བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་10དང་། ཕྱི་ལོ་2017ཟླ་བ་11པའི་ཚེས་28རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་ཆེས་མཐོའི་ཐ་སྙད་གཏན་འབེབས་ལྷན་ཚོགས་ཐེངས་18པ་ལེགས་གྲུབ་ཟིན་པའི་སྐོར་དང་། བྷྲ་ཛིལ་ནང་བོད་ཁང་གིས་ཉིན་གྲངས་བཞིའི་རིང་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་བའི་སྐོར། ཁེ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་ལྔས་བོད་ཀྱི་ཆབ་སྲིད་བཙོན་པ་ལྔའི་གནས་སྟངས་སྐོར་ཞིབ་འཇུག་ལས་དོན་འགོ་འཛུགས་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་རྒྱ་གར་རྒྱལ་ཡོངས་གྷན་དྷི་ལྷན་ཚོགས་སུ་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། རྡ་ས་གངས་སྐྱིད་ཤེས་རིག་ལྷན་ཚོགས་ཁང་དུ་ཆེས་མཐོའི་ཐ་སྙད་གཏན་འབེབས་ལྷན་ཚོགས་ཐེངས་18པ་དེ་ལེགས་གྲུབ་ཟིན་འདུག་ཟླ་འདིའི་ཕྱི་ཚེས་20ནས་25བར་ཉིན་གྲངས་དྲུག་རིང་གི་ལྷན་ཚོགས་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཐ་སྙད་ཚན་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེའི་སྐབས་འཛིན་སྐྱོང་གི་ཐ་སྙད་ཁོངས་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། འཕྲུལ་ཆས། ཁོར་ཡུག་སོགས་ཐ་སྙད་གྲངས་700ལྷག་གཏན་འབེབས་གནང་ཐུབ་པ་བྱུང་འདུག་ཕྱི་ལོ་2006ལོར་ཤེས་རིག་བརྡ་ཆད་ཚན་པ་དེ་བཞིན་དངོས་སུ་འགོ་འཛུགས་གནང་བ་ནས་བཟུང་ད་བར་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད་དེབ་ཕྲེང་དགུ་པ་བར་འདོན་སྤེལ་གནང་ཐུབ་པ་བྱུང་ཡོད་པ་རེད། བརྡ་ཆད་དེ་དག་དབུས་དང་ས་གནས་ལས་ཁུངས་ཁག་དང་། སྤྱི་སྒེར་སློབ་གྲྭ་ཁག་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དཔེ་མཛོད་ཁང་སོགས་སུ་འགྲེམས་གཏོང་དང་རིམ་བཞིན་དྲ་ཚིགས་ཐོག་འཇོག་གནང་རྒྱུ་རེད་འདུག་གཟའ་འཁོར་སྔོན་མར་ལྷོ་ཨ་མེ་རི་ཀའི་ནང་བྷྲ་ཛིལ་གྱི་རྒྱལ་ས་སའོ་པཱ་ལོ་དུ་བྷྲ་ཛིལ་བོད་ཁང་གིས་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་འདུག་འགྲེམས་སྟོན་དེའི་སྐབས་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་བློ་བཟང་བསམ་གཏན་ལགས་ཀྱིས་བོད་མིའི་ཆོས་དང་རིག་གཞུང་དེ་དག་འགྲེམས་སྟོན་གྱི་ལམ་ནས་ངོ་སྤྲོད་གནང་འདུག་བསམ་གཏན་ལགས་ཀྱིས་གཙུག་ལག་སློབ་གཉེར་ཁང་དང་སློབ་གྲྭ་དང་ཚོགས་སྡེ། འགྲེམས་སྟོན་ཁང་སོགས་སྙན་གྲགས་ཅན་མང་པོའི་ནང་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་ལྷག་པར་དཀྱིལ་འཁོར་སོགས་མང་པོ་ཞིག་མྱོང་འདུག་འགྲེམས་སྟོན་དེའི་བརྗོད་གཞི་དེ་སྙིང་རྗེ་ཡིན་པ་དང་། དེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་དབར་འབྲེལ་བ་སྟོན་པ་ཙམ་མ་ཡིན་པར། ལྷག་པར་དེང་དུས་དཀའ་ངལ་འཕྲད་བཞིན་པའི་སྤྱི་ཚོགས་ནང་སྙིང་རྗེ་ལག་བསྟར་ཐུབ་པའི་བརྡ་ལན་དང་། འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་སྐོར་རེད་འདུག་སྐབས་དེར་དགེ་འདུན་པ་བློ་བཟང་བསམ་གཏན་ལགས་ཀྱིས་དཀྱིལ་འཁོར་མཇལ་མཁན་རྣམས་ལ་འགྲེལ་བཤད་ཞིབ་ཕྲ་གནང་བ་མ་ཟད། མི་མང་གི་དྲི་བར་ལན་འདེབས་གསལ་བཤད་ཡང་གནང་འདུག་འགྲེམས་སྟོན་གྱི་ཉིན་མཐའ་མར་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱིས་བོད་ཁང་གི་དམིགས་ཡུལ་དང་དེའི་ལས་འགན་སྐོར་ངོ་སྤྲོད་དང་འབྲེལ། འགྲེམས་སྟོན་དེའི་ཐོག་མཐུན་འགྱུར་རོགས་རམ་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་འདུག་ཉིན་གྲངས་བཞི་ཡི་འགྲེམས་སྟོན་དེ་ཕྱི་ཟླ་11ཚེས་23ཉིན་འགོ་འཛུགས་གནང་སྟེ། ཕྱི་ཚེས་26ཉིན་མཇུག་སྒྲིལ་འདུག་ཉེ་ལམ་ཕྱི་ཟླ་11ཚེས་23ཉིན་ཁེ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Dennis Glenn Patterson མཆོག་གིས་སྣེ་ཁྲིད་པའི་འོག་གྲོས་ཚོགས་གོང་མའི་འཐུས་མི་ལྔ་ཡིས། བོད་ཀྱི་ཆབ་སྲིད་བཙོན་པ་ལྔས་རང་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་ཆེད་ལས་འགུལ་སྤེལ་བར་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་རྣམས་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་སྐོར་ཞིབ་འཇུག་ལས་དོན་ཞིག་འགོ་འཛུགས་གནང་འདུག་དེ་ཡང་གྲོས་ཚོགས་འཐུས་མི་སྐུ་ཞབས་Dennis Glenn Patterson མཆོག་གིས་གྲོས་ཚོགས་གོང་མའི་ནང་དུ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་དང་། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་ས་གནས་གང་འདྲ་ཞིག་གི་འོག་ཏུ་གནས་ཡོད་མེད་སྐོར་ཤེས་རྟོགས་གང་ཡང་མེད་པའི་ཐོག་སེམས་འཚབ་ཡོད་ཅེས་དང་། ང་ཚོའི་རྒྱལ་ཁབ་ཀྱིས་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་པའི་སྐབས་སུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བྱེད་དགོས་པ་ནི་གལ་ཆེན་པོ་ཡིན་པ་མ་ཟད། དེ་ནི་ཁེ་ན་ཌའི་མི་མང་གི་མངོན་འདོད་ཀྱང་རེད་ཅེས་གསུངས་ཡོད་པ་རེད། མུ་མཐུད་སྐུ་ཞབས་Dennis Glenn Patterson མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་སླར་གསོ་བརྒྱུད། རྒྱ་ནག་གཞུང་གི་རྩ་ཁྲིམས་དགོངས་དོན་ལྟར། བོད་ལ་རང་སྲིད་རང་སྐྱོང་གནས་བབ་བསྐྲུན་རྒྱུའི་ཐོག་འབད་བརྩོན་གནང་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཐེངས་འདིའི་ཞིབ་འཇུག་ལས་དོན་ཐོག་རྒྱབ་སྐྱོར་གནང་མཁན་ཁེ་ན་ཌ་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Marilou McPartland མཆོག་དང་། སྐུ་ཞབས་ཐང་ཧའེ་ངོ་ལགས། ལྕམ་སྐུ་ཡོ་ན་མ་ཏིན་ལགས། ལྕམ་སྐུ་ལིན་ཌ་ཧྥུ་རུམ་ལགས་བཅས་རེད་འདུག་དེ་རིང་སྔ་དྲོ་ཆུ་ཚོད་11ཐོག་ཐའེ་ཝན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ལྕམ་སྐུ་ཁོ་ལ་སོགས་ཀྱིས་བོད་སོག་ལས་ཁུངས་ཀྱི་སྒྲིག་གཞི་ཕྱིར་བསྡུ་དགོས་པའི་གྲོས་འཆར་རིམ་པ་གསུམ་པ་དེ་གྲོས་ཚོགས་ནང་བཏོན་པར། ངོ་ཡོད་འཐུས་མི་གྲངས་95ཡོད་ཁོངས་ནས་རྒྱབ་སྐྱོར་གྲངས་65དང་ངོ་རྒོལ་གྲངས་30བཅས་བོད་སོག་ལས་ཁུངས་ཀྱི་སྒྲིག་གཞི་དངོས་སུ་ཕྱིར་བསྡུའི་ཁྲིམས་ལུགས་གཏན་འབེབས་བྱུང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐའེ་ཝན་གཞུང་གི་ཐག་གཅོད་དེར་དགའ་བསུ་གནང་འདུག་ཁོང་གིས་བོད་སོག་ལས་ཁུངས་ཟེར་བ་དེ་ནི་ཐའེ་བོད་མི་རིགས་གཉིས་དབར་འཁོན་འཛིན་དང་མཐོང་ཕྱོགས་ཟུར་བཞིའི་གནད་དོན་ཞིག་ཡིན་པ་དང་། ཁོང་སྒེར་ལ་མཚོན་ན་མཐོ་སློབ་འགྲིམ་བཞིན་པའི་སྐབས་ནས་ལས་ཁུངས་དེར་ངོ་རྒོལ་བྱེད་མཁན་ཞིག་ཡིན། བྱས་ཙང་དེ་རིང་ལས་ཁུངས་དེ་སྒོ་བརྒྱབ་པར་ཧ་ཅང་དགའ་པོ་བྱུང་ཞེས་གསུངས་འདུག་གྲོས་འཆར་འདོན་མཁན་ལྕམ་སྐུ་ཀོ་ལཱས་ཡོ་ཏཱ་ཀ་མཆོག་དང་སྐུ་ཞབས་ཧྥི་རི་ཏེ་ལིམ་མཆོག་རྣམ་གཉིས་འདི་ལོའི་ཕྱི་ཟླ་10པའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་50འི་འཆར་སྣང་ལྷན་ཚོགས་ཐོག་ཕེབས་པ་མ་ཟད། ལྷན་ཚོགས་ཀྱི་མཇུག་བསྡོམས་གསུང་བཤད་གནང་སྐབས་བོད་སོག་ལས་ཁུངས་ཟླ་བ་གཉིས་ལས་དུས་ཚོད་ཉུང་བའི་ནང་ཚུད་ལ་སྒོ་རྒྱག་རྒྱུ་ཡིན་ཅེས་སྔོན་བརྡ་བཏང་ཡོད་འདུག་གཟའ་འཁོར་སྔོན་མར་ཉིན་གྲངས་གཉིས་རིང་རྒྱ་གར་རྒྱལ་ས་ལྡི་ལིའི་ནང་བདག་ཉིད་ཆེན་པོ་གྷན་དྷིའི་ཨ་ཤི་རམ་ནང་All India Gandhian Constructive Workers Conference ཞེས་པའི་ལྷན་ཚོགས་ཐོག་ དཔལ་ལྡན་ཚོགས་གཞོན་མཆོག་ཆེད་ཕེབས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཝེང་ཀ་ནེ་ཏུ་མཆོག་ཡིན་པ་དང་། ཉིན་གྲངས་གཉིས་ཀྱི་ལྷན་ཚོགས་སྐབས་གསུང་བཤད་གནང་མཁན་ཆོས་ལུགས་ཁག་གི་བླ་ཆེན་དང་། རྒྱ་གར་དབུས་གཞུང་གི་བློན་ཆེན། གྲོས་ཚོགས་འཐུས་མི། མཁས་དབང་དང་ལས་འགུལ་བ། དེ་བཞིན་ཕྱིའི་རྒྱལ་ཁབ་ཁག་ནས་ཆེད་དུ་ཕེབས་པའི་གསུང་བཤད་གནང་མཁན་སོགས་མི་སྣ་100་ལྷག་ཆེད་ཕེབས་གནང་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་ནང་ཡོད་པའི་བདག་ཉིད་ཆེན་པོ་གྷན་དྷིའི་བསྟི་གནས་ཁང་གཙོས་པའི་བསྟི་གནས་ཁང་གཞན་ཁག་ཅིག་གི་ཚོགས་བཅར་བ་ཁྱོན་མི་གྲངས་600་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག། ཐོག་མར་རྒྱ་གར་སྲིད་འཛིན་གཞོན་པ་མཆོག་གིས་ལྷན་ཚོགས་ཀྱི་དབུ་འབྱེད་གསུང་བཤད་གནང་ཡོད་པ་དང་། རིམ་བཞིན་ལས་རིམ་ལྟར་བླ་ཆེན་རྣམས་དང་བློན་ཆེན་རྣམ་པ། གྲོས་ཚོགས་འཐུས་མི་བཅས་ནས་གསུང་བཤད་གནང་གྲུབ་མཚམས། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་གསུང་བཤད་གནང་འདུག། དེ་བཞིན་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ཀྱི་འཐབ་རྩོད་ལ་ཆ་མཚོན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཉིད་ཆེན་པོ་གྷན་དྷིའི་འཚེ་མེད་ཞི་བའི་ལམ་སྟོན་ལྟར། བོད་རྒྱའི་དཀའ་རྙོག་སེལ་ཐབས་སླད། འཚེ་བ་མེད་པའི་ཐོག་ནས་ཞི་མོལ་གྱི་ཐབས་ལམ་ཉག་གཅིག་ལ་བརྟེན་ནས་གནང་བཞིན་ཡོད་པ་རེད་ཅེས་དང་། རྒྱ་གར་གཞུང་མང་གཉིས་ཀྱིས་བོད་དོན་ཐོག་ད་བར་རྒྱབ་སྐྱོར་གང་མང་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། འབྱུང་འགྱུར་མུ་མཐུད་བོད་དོན་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོང་བའི་རེ་སྐུལ་ཡང་ཞུས་འདུག། དེ་ནས་དཔལ་ལྡན་ཚོགས་གཞོན་མཆོག་གིས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཡང་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།